རྒྱལ་ཁབ་རང་བཙན་ལེན་རྒྱུ་དེ། ང་ཚོ་བོད་ཀྱི་མི་བྱེད་དགོས་པ་ནི། ངེས་པར་ཚང་མས་བྱེད་དགོས་པ། རང་བཙན་ལེན་རྒྱུ་དེ་རང་རེད། དེ་ནི་སྒྲུབ་འདོད་པ་མ་ཚད། སྒྲུབ་ཕོད་པ་དང་སྒྲུབ་ནུས་ཤིག་ཡིན། རང་བཙན། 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 ཨོ། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ཨ་ནི་ད་ད་ནི་དེ་ག་ང་རང་ཚོ་བོད་ཀྱི་རྒྱལ་ཁབ་དེ་རང་བཙན་གཙང་མ་ཡིན་པ་ཅིག་སྙན་མ་རེད་བ། ཡང་འདིའི་ཐོག་ལ་རྣམ་པ་ཚོ་ལ་ཡ་འདུག་ཞིག་ཨ་ནི་གཞས་དེ་འདུག་སེ་ཞུས་པ་ཡིན། ད་ད་ལྟ་དེ་ག་བྱང་ཨ་མེ་རི་ཀ་ལ་བཞུགས་པའི་དེ་ང་རང་ཚོ་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་གུས་པ་རང་ཉིད་ངོས་ནས་ཡ་དགོང་དྲོ་བདེ་ལེགས་ཞུ་དང་ཆབས་ཅིག་ཨ་ནི་རྣམ་པ་ཚོ་ལ་ཡ་འདུག་ཅིག་གསལ་བསྒྲགས་ཅིག་སྤེལ་གནང་གི་ཡོད། ད་རེས་འདུག་ཅིག་རེད་བ། ཨ་ནི་གཙོ་བོ་དེ་གསལ་བསྒྲགས་སྤེལ་དགོས་དོན་རྒྱུ་གཙོ་བོ་དེ་ཡོང་རྒྱུ་ཕྱི་ཟླ་12ཀྱི་ཏ་རིག་10ཉིན་མོ་དེ་ལ་ང་ཚོ་འདུག་ཅིག་ཕི་ལ་ཌེལ་ཕི་ནས་ནིའུ་ཡོག་ལ་ཡ་ལས་འགུལ་ཅིག་འདུག་ཅིག་སྤེལ་གྱི་ཡོད། དེའི་ཐོག་ལ་རྣམ་པ་ཚོ་ལ་འདུག་ཅིག་ཨ་ནི་སྙན་སེང་དུ་མ་སོང་ན་འདུག་ཅིག་ཞུ་ཡས་ཡོད། ད་རིང་དེ་ལ་ཡར་བ། ཨ་ནི་གཙོ་བོ་དེ་ལ་དང་པོ་དེ་ལ་ཡ་ང་ཚོ་འདུག་ཅིག་ལས་ཀ་ཟེར་ན་འདྲ་འདུག་ལས་འགུལ་འགོ་བརྩམས་མཁན་དེ་སོ་སོ་རང་ཉིད་འདྲ་བོ་ཅིག་ཡིན། དྲང་པོ་ཞུས་ན་རེད་བ། ཨ་ནི་དེ་ཡིན་དུས་གང་ལ་ཡ་སོ་སོའི་ངོས་ནས་ཡ་ཨ་ནི་ད་ང་རང་ཚོ་གི་ད་འཐབ་གྲོགས་ཟེར་ན་འདྲ་འདུག་ངེད་ཀྱི་འཐབ་གྲོགས་ཟེར་ན་འདྲ་འདུག་རེད་བ། དེ་ནང་བཞིན་གྱི་ད་འཐབ་གྲོགས་ཁལ་གྷ་རི། དེ་ག་ནང་བཞིན་གྱི་ཀོ་ལོ་ར་ཌོ། དེ་ག་ནང་བཞིན་གྱི་སན་ཧྥ་རན་སིས་ཀོ། ཨ་ནི་དེ་ག་ནང་བཞིན་གྱི་མི་ནི་སོ་ཊ། དེ་ག་ནང་བཞིན་གྱི་ནིའུ་ཡོག་ཨ་ནི་དེ་ག་ནང་བཞིན་གྱི་ད་བོ་སི་ཊོན་དང་བཅས་པ་གང་བྱས་རྣམ་པ་ཚོ་མང་པོ་ཅིག་ལ་ཡ་ཞལ་པར་ཕེབས་པའི་གཞིར་བཟུང་གིས་རྣམ་པ་ཚོ་གི་དེའི་ཐོག་ལ་མོས་མཐུན་གནང་སོང་རེད་བ། ཨ་ནི་དེ་མ་ཟད་པའི་ང་རང་ཚོ་གི་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་ལ་ཡང་སྙན་པ་ཞུས་པ་ཡིན། ཨ་ནི་ཁོ་རང་ཚོ་ནས་དངོས་གནས་ལས་འགུལ་ཅིག་སྤེལ་དགོས་འདུག་ད་དངོས་གནས་སུ་ང་རང་ཚོ་དུས་ཚོད་སླེབས་ཤག་ཟེར་བྱོས་རེད་བ། དུས་ལ་བབ་ཤག་འདུག་འདུག་ཅིག་ད་ལན་ང་ཚོ་གི་སོ་སོ་ངོས་ནས་ཡ་ང་ཚོ་འགོ་ཁྲིད་ཚོགས་ཆུང་ཟེར་ན་འདྲ་འདུག་དེ་ཞིག་བཙུགས་ཐུབ་རྣམ་པ་བྱུང་སོང་རེད་བ། ད་ད་ལྟ་འདི་ག་རྣམ་པ་ཚོས་ཞུས་པ་ནང་བཞིན་རེད། ཐོག་མ་དེ་ལ་ང་ཚོ་མི་20ཞིག་འདུག་ཞིག་འཛོམས་ཐུབ་པ་བྱུང་སོང་རེད་བ། ང་ཚོ་སྐད་འཕྲིན་ཞིག་བཟོས་ཡོད། ཨ་ནི་སྐད་འཕྲིན་འདི་ནང་ལོགས་ལ་ཡ་ད་ང་ཚོ་གི་གཟའ་མཇུག་ཟེར་ན་འདྲ་འདུག་ད་གཅིག་ལ་ཡ་ཚོགས་འདུ་ཚོགས་ནས་རེད་བ། ད་ང་ཚོ་གཟའ་ཟླ་བ་འདྲ་བོ་ཅིག་རྟག་པར་རེ་བཞིན་ཚོགས་འདུ་ཚོགས་བྱས་ནས་རྗེས་ལ་ཡ་ང་ཚོ་ད་ལྟ་དེ་གོ་སྒྲིག་ཚོགས་ཆུང་དེ་མིང་ལ་ཡ་བོད་གངས་ཅན་པ་ཞེས་བཞག་བྱས་རེད་བ། འདུག་བྱས་ནས་རྣམ་པ་ཚོ་ཡག་པོ་འདུག་ཞེས་པའི་ཞུ་ཚོང་གིས་དེ་ནས་དགོངས་འཆར་ཕེབས་པ་ཞུ་ཚོང་གིས་ང་ཚོ་འདུག་བྱས་བཞག་ཐུབ་པ་བྱུང་སོང་། བོད་གངས་ཅན་པ་རེད་བ། ཨ་ནི་འདི་གཙོ་བོ་དེ་ང་ཚོ་བོད་གངས་ཅན་པ་བཞག་དགོས་རྒྱུ་མཚན་ད་ང་ཚོ་དེ་ཚོགས་པ་དེ་སྤྱི་བཏང་གི་ལས་འགུལ་ཐོག་ནས་ཤིང་གི་རྗེས་སྤྱི་བཏང་དེ་འདྲ་སྐྱེལ་དགོས་ཀྱི་མེད་རེད་བ། རྣམ་པ་ཚོ་ལ་ཡང་གསལ་བོ་ཅིག་མ་ཞུས་ན་རེད་བ། དེ་ང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་མེད་ཤིང་གི་སྦྱིན་པ་དེ་འདྲ་སྐྱེལ་དགོས་ཀྱི་མེད། རྣམ་པ་ཚོ་ཞུ་ཡ་ཡིན། ཁ་གསལ་པོའི་ངོས་ནས་རེད་བ། དེ་གཞིར་བཟུང་གིས་དེ་ནས་ང་ཚོ་ཕལ་ཆེར་ཟླ་བ་གཅིག་ལྷག་ཅིག་གཟའ་ཟླ་བ་རྟག་པར་ཞིག་ཚོགས་འདུ་ཚོགས། དེ་ག་ནང་བཞིན་གྱི་བྱང་ཨ་རི་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལ་ཡ་གོ་བསྡུར་བྱེད་ཀྱི་ལ་ཡ། ཁོ་རང་གི་ལམ་སྟོན་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ནི་ང་ཚོ་ཚོགས་འདུ་ཚོགས་སྐབས་ལ་ཡ་བཀའ་མོལ་རབ་དང་རིམ་པ་ཟེར་བ་རེད་བ། ད་སྤྱི་བཏང་གི་ས་གནས་དེ་ནིའུ་ཡོག་སྤེལ་གྱི་ཡོད་རེད་བ། དེ་གཞིར་བཟུང་གིས་ང་ཚོ་ད་ལྟ་དེ་ཚོགས་འདུ་ཚོགས་པའི་གཞིར་བཟུང་གིས་ད་ལྟ་ནིའུ་ཡོག་ལ་ཡ། ད་དམིགས་བསལ་གྱི་ཚོགས་པ་ཆེ་ཁག་དེ་འདྲ་ཡོད་རེད་བ། རྣམ་པ་ཚོ་མཁྱེན་མཁྱེན་རེད་བ། ད་ད་ལྟ་དེ་ཚོགས་པ་སྐྱིད་སྡུག་ཟེར་ན་འདྲ་འདུག་རྣམ་པ་ཚོ་ལ་ཡ་ཅིག་མིང་ཅིག་ཞུས་པ་ཡིན་ན་ཁོ་རང་ཚོ་ཚོགས་པ་སྐྱིད་སྡུག་དེའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས། དེ་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ། དེ་ནང་བཞིན་གྱི་བུད་མེད་ཚོགས་པ། དེ་ནང་བཞིན་གྱི་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དེ་ག་ནང་བཞིན་གྱི་ཨ་རིའི་བོད་རྒྱལ་ཡོངས་རང་བཙན་ཚོགས་པ་ལྷན་ཚོགས་ཟེར་འདྲ་འདུག་ར་བ། དེ་ག་ནང་བཞིན་གྱི་ཨ་རིའི་བོད་ཀྱི་ཨ་ནི་ལྷན་ཚོགས་ཤིག་འདུག་བ། ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ནང་འདུག་ཞིག་མཉམ་ཞུགས་ཀྱི་ཐོག་ནས་དེ་རིང་ང་ཚོ་འདུག་ཞིག་གོ་སྒྲིག་ཞུ་ཐུབ་པ་བྱུང་སོང་ཞུ་ཡ་ཡིན་ར་བ། དེར་ང་ཚོ་དེའི་རྗེས་ལ་ཡ་ཚོགས་འདུ་ཅིག་ཚོགས་འདུག་གང་ལ་ཡ་རྣམ་པ་ཚོ་ལ་ཡ་ཞུ་ཡ་ཅིག་ལ་ཡ། དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ། དེ་ག་ནང་བཞིན་གྱི་བུད་མེད། དེ་ག་ནང་བཞིན་གྱི་ང་རང་ཚོ་ད་ལྟ་དེ་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཁོ་རང་ཚོ་གཙོས་པའི་ཨ་ནི་རྒྱབ་སྐྱོར་ཚད་མཐོན་པོ། དེ་ག་ནང་བཞིན་གྱི་ཁོ་རང་ཚོ་མོས་མཐུན་ཆེན་པོ་གི་ངོ་ནས་ཡ་འདུག་ཅིག་ད་ལན་མཉམ་རུབ་ཞུ་ཐུབ་པ་བྱུང་སོང་ཞུ་ཡ་ཡིན་རེད་པ། རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་ཡ། ཨ་ནི་གཙོ་བོ་དེ་ལ་ཡ། དེ་ང་རང་ཚོ་ཚང་མ་ལོག་གི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་ཟེར་ན་འདྲ་འདུག་རེད་བ། ལས་འགུལ་སྤེལ་དེ་དཔེ་གལ་ཆེན་པོ་རེད་བ། དེ་ཡིན་དུས་གང་ལ་ཡ། སོ་སོའི་ངོས་ནས་ཡ། བསམ་པ་ནང་བཞིན་ཅིག་ཧ་ལས་པ་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་ནི་བ་དམིགས་བསལ་གྱི་ཨ་ནི་རྣམ་པ་ཚོ་ཡོངས་ལ་ཡ་མི་རེ་ངོ་རེ་གི་མཚན་འབོད་མ་དགོས་པའི་ཐོག་ནས་ཡ་རྣམ་པ་ཚོ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡ་རེད་བ། ད་དེ་ཉིན་མོ་དེ་ལ་ཡ་ཕྱི་ཟླ་12ཀྱི་ཏ་རིག་10ཉིན་མོ་དེ་ལ་ཡ་ང་ཚོ་ད་ལྟ་དེ་ལས་འགུལ་འདི་འགོ་བཙུགས་ཡས་དེ་ག་ནས་ཕི་ལ་ཌེལ་ཕི་ནས་བཙུགས་ཡོད་རེད་ཞུ་ཡས་རེད་བ། ང་ཚོ་གོང་དུ་ལ་ཡ་སྤྱི་བཏང་གི་ཌི་སི་ནས་འགོ་ཅིག་བཙུགས་ཀྱང་ཌི་སི་དེ་ནིའུ་ཡོག་ནས་མཐའ་འགྱངས་འགྲོ་གི་འདུག་བ། དེ་ཡིན་དུས་ག་ལ་ཨ་ནི་རྗེས་ལ་ཡ་ཕི་ལ་ཌེལ་ཕི་ནས་འགོ་བཙུགས་ན་ཞུས་པའི་གཞིར་བཟུང་གིས་ཨ་ནི་དེ་ང་ཚོ་ཐག་ཆོད་པའི་གཞིར་བཟུང་ཟེར་བ་རེད། སང་ཉིན་དེ་ལ་ཡ། ཨ་ནི་ཕི་ལ་ཌེལ་ཕི་ཁོ་རང་རང་ལ་ཡང་ལས་འགུལ་ཞིག་སྤེལ་གྱི་འདུག་བ། ཚོགས་པའི་ངོས་ནས་ཡ་ཆོས་ཕྱོགས་ཀྱི་བྱ་བ་དང་བསྟུན་ནས་བོད་ཀྱི་འཐབ་རྩོད་ཀྱི་ཐོག་ལས་འགུལ་ཞིག་སྤེལ་གནང་གི་འདུག་བ། དེ་སྤེལ་ཡོང་དུས་གང་ལ་ང་ཚོས་ཕ་ནས་ཅིག་འགོ་བཙུགས་འདུག་ག་ལ་དཔེ་ཡག་པོ་ཅིག་བྱུང་སོང་བསམ་པ་རེད། འགོ་བཙུགས་ས་དུ་ནོར་མི་འདུག་དེ་ནས་ཅིག་དགོངས་སོང་བ། ཨ་ནི་དེ་ག་ནང་བཞིན་གྱི་ཕི་ལ་ཌེལ་ཕི་ཚོགས་གཙོ་ཁོ་རང་ངོས་ནས་ཡ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁོ་རང་ངོས་ནས་ཡ་འདུག་ཞིག་ང་ཚོ་ལ་ཡ་བཀའ་མོལ་རབ་དང་རིམ་པ་ཅིག་ཁ་སང་ཚོགས་འདུ་ནང་ལ་མཉམ་ཞུགས་ཞུ་ཐུབ་པ་གཞིར་བཟུང་གིས་ཨ་ནི་དེའི་ཐོག་ལ་ཡ་ཧ་ལས་པ་ཡག་པོ་བྱུང་སོང་ཞུ་ནས་རྣམ་པ་ལྷན་རྒྱས་ཚོ་ལ་རེད་བ། ད་གཙོ་བོ་དེ་ད་ལན་ང་ཚོ་ལས་འགུལ་སྤེལ་དགོས་བྱུང་བ་ཕྱི་ཟླ་12ཀྱི་ཏ་རིག་10ཉིན་མོ་ཟེར་བ་རེད་བ། སྤེལ་དགོས་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་དུས་ག་ལ་དེ་ཉིན་མོ་དེ་ལ་ཡ་རེས་གཟའ་ལྷག་པ། ང་རང་ཚོ་གོང་ས་མཆོག་གི་བླ་གཟའ་ཟེར་ནས་གྲགས་འདུག་རེད་བ། དེ་ཉིན་མོ་དེ་ལ་ཡ་དེ་ནི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ། དེ་ག་ནང་བཞིན་གྱི་དེ་ནི་ནོ་བེལ་གཟེངས་རྟགས་ཀྱི་ཉིན་མོ། རེད་བ། ཨ་ནི་དེ་ག་ནང་བཞིན་གྱི་ད་ལོ་གོ་སྟོན་དེ་ག་ནས་བྱམས་བརྩེ་ལོ་ཅིག་སྲུང་བརྩི་ཞུ་གནང་གི་ཡོད་རེད་བ། དེ་ཡིན་དུས་ཀྱི་དུས་ཚོད་སྐལ་བ་བཟང་པོ་ཅིག་ཡིན་པའི་ཆ་ནས་ང་ཚོ་འདུག་ཅིག་ཨ་ནི་ད་ལན་ལས་འགུལ་སྤེལ་གནང་གི་ཡོད། རེད་བ། མི་མང་རྣམ་པ་ཚོ་ལ་མཁྱེན་རྟོགས་རང་ཆེད་དུ། རེད་བ། ཨ་ནི་ཕི་ལ་ཌེལ་ཕི་ནི་ང་ཚོ་ཞོགས་པ་ཆུ་ཚོད་10དང་ཕྱེད་ཀའི་ཐོག་ལ་ཟེར་ན་འདྲ་འདུག་ཨ་ནི་དེ་རླངས་འཁོར་གྱི་ཐོག་ནས་ཟེར་ན་མོ་ཊར་རེ་ལི་ཟེར་བ། མོ་ཊར་རེ་ལི། ཕི་ལ་ཌེལ་ཕི་ནས་ནིའུ་ཡོག་བར་ལ་ཡ་ཡོང་ཡས་ཀྱི་ཅིག་དོན་ཆེད་ལས་འགུལ་ཞིག་སྤེལ་བཞག་ཡོད། འདིའི་རྗེས་ལ་ཡ་རྒྱ་མི་གཞུང་ཚབ། རྒྱ་མི་གཞུང་ཚབ་ནི་མཐའ་མའི་དེ་ལ་ཡ་མཇུག་བསྡོམས་དེ་ལ་ཡ་ང་ཚོ་ད་ལྟ་དེ་ཡུ་ཨེན་གྱི་མདུན་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ། དེའི་ཐོག་ལ་ཡ་གཏམ་བཤད་འདུག་ཞིག་གནང་ཡས་ཀྱི་དེ་འདྲ་ཅིག་གོ་སྒྲིག་ཞུས་བྱས་རེད་བ། རྣམ་པ་ཚོ་ལ་ཡ་ཞུ་ཡས་ཅིག་ལ་ཡ། ད་གཙོ་བོ་དེ་ལ་ཡ་རྣམ་པ་ཚོ་ལ་ཡ། ང་རང་ཚོ་བོད་རྒྱལ་ཁབ་འདི་རང་བཙན་གཙང་མ་ཡིན་པ་དང་དེ་ག་ནང་བཞིན་གྱི་ད་ལོ་ཤས་རིང་ལ་ཡིན་ཟིན་འདྲ་འདུག་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་འདི་ཅིག་ནུས་པ་དང་མ་སོང་ན་དེ་ཆུང་རུ་ཆུང་རུ་ཟིན་འདྲ་འདུག་ཉུང་རུ་ཉུང་རུ་ཟིན་ན་འདྲ་འདུག་དེ་ག་ནང་བཞིན་ཉམས་ཆག་འགྲོ་ཡི་འདུག་པའི་ཆེད་སོ་སོ་ངོས་ནས་ཚོར་བ་ཆེན་པོ་ཅིག་བྱུང་སོང་། རེད་བ། དྲང་པོ་ཞུས་པ་ཡིན་ན། དེ་བཞིན་གྱི་དེ་ནི་ང་རང་ཚོ་སྤྱི་བཏང་གི་གསུམ་བཅུ་དུས་དྲན་དང་དེ་འདྲའི་ཐོག་ལ་ཡང་མི་མང་ག་ལ་གང་འཚམ་ཞིག་ཕེབས་ཀྱི་ཡོད་རེད་དེ། ང་རང་ཚོ་མཚམས་མཚམས་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་དེ་འདྲའི་གི་ལས་འགུལ་སྤེལ་བའི་སྐབས་ལ་བུད་མེད་འདྲ་འདུག་དེ་ནང་བཞིན་གྱི་གདོང་ཆུ་ཆུང་ལས་འགུལ་ང་རང་ཚོ་འཐབ་རྩོད་ཀྱི་ཐོག་ལ་ཡང་ལས་འགུལ་སྤེལ་མཁན་ད་སྤེལ་ཡོང་དུས་གང་ལ་ཡང་མཉམ་ཞུགས་ཞེ་དྲག་གནང་ཐུབ་ཀྱི་མེད་པ་ཅིག་དེ་འདྲ་ཅིག་ག་ཟེར་བ་རེད། ད་སོ་སོའི་ངོས་ནས་ཡ་བློ་འཚབ་ཆེན་པོ་ཅིག་ངང་ནས་ཡ་སེམས་ཐག་འདུག་དེ་ག་ནང་བཞིན་གྱི་ད་ལོ་གསུམ་བཅུ་དུས་དྲན་སྒང་ལ་ཡ་ང་རང་ཚོ་ལྡི་ལི་ལ་ཡ་གཞོན་ནུ་དབུས་བོད་མི་གཞོན་ནུ་གི་འགོ་ཁྲིད་ཟེར་ན་འགོ་ཁྲིད་འོག་ལ་སེམས་ཐག་འདུག་ད་མི་དེ་ཙམ་མེད་པ་ཅིག་དངོས་གནས་སོ་སོའི་ངོས་ནས་ཡ་དེ་བློ་ཕམ་པོ་ལོ་ཅིག་སེམས་ཐག་འདུག་བློ་འཚབ་ལོ་བྱུང་སོང་། དེ་ནང་བཞིན་གྱི་ང་ཚོ་ཕྱི་རྒྱལ་ལ་ཡོད་རང་དབང་ལ་ཡོད་པའི་ད་དེ་ནང་བཞིན་གྱི་ད་རྣམ་པ་ཚོ་ཞེ་དྲག་ཞུ་མི་དགོས་ཐོག་ནས་རེད་བ། དེ་འདྲ་ཞིག་ཐོག་ནས་ཡ་ལས་འགུལ་སྤེལ་གྱི་དེ་ཚོས་ནི་སོ་སོའི་ངོས་ནས་ཚོར་བ་བྱུང་བ་ནི་ཡ་ནི་ག་ལེ་གོང་དུ་ཞུས་པ་ནང་བཞིན་འཐབ་གྲོགས་དང་ཡོངས་དང་བཅས་པ་དེ་ག་ནང་བཞིན་གྱི་ནིའུ་ཡོག་ལ་ཡ་ཚོགས་པ་སྐྱིད་སྡུག་ཁག་དྲུག་གི་འདུག་སེ་མཉམ་ཞུགས་གནང་གི་ཡིན་ཟེར་བའི་ཞལ་བཞེས་མཐོན་པོའི་ངང་ནས་གནང་བ་དེ་ལ་ཡ་དངོས་གནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ། དེ་ག་ནང་བཞིན་གྱི་ད་ང་རང་ཚོ་སྤྱི་བཏང་གི་འདི་ཉིན་མོ་དེ་ལ་ཡ་ཨ་ནི་རྒྱལ་བའི་གོ་སྟོན་དང་བྱམས་བརྩེའི་ལོ་ཟེར་བཏགས་འདུག་པ། འདི་ཡིན་དུས་གང་ལ་ཡ་ད་ལོ་ང་རང་ཚོ་གི་དེའི་གོ་སྐབས་ཤིག་བཟུང་ནས་གོང་ས་མཆོག་གི་དེ་ནི་ད་བརྡ་ལན་ཟེར་བཏགས་འདུག་མེ་སེ་ཇི། ང་རང་ཚོ་འཕྲེད་དར་ཐོག་ད་སྤྱི་བཏང་གི་འཛམ་གླིང་མི་ལ་གོ་རྟོགས་སྤེལ་ཆེད་དུ་རེད་བ། འདུག་ཅིག་ལས་འགུལ་ཅིག་མཉམ་དུ་ཡ་འདུག་ཅིག་ཆགས་བསྡད་འདུག་དེ་ག་ནང་བཞིན་གྱི་དེ་ནི་ང་རང་ཚོ་ད་ག་སོར་ད་རང་དབང་ལུང་པ་ལ་ཡོད་པའི་ཟེར་བཏགས་འདུག་ད་སྤྱི་བཏང་གི་དེ་ཉིན་མོ་དེ་ལ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་ང་རང་ཚོའི་བོད་ནང་ལ་ཡ་ང་རང་ཚོ་སྤུན་ཟླ་ཡོངས་ཀྱི་ད་དཀའ་སྡུག་ཟེར་བཏགས་འདུག་ཁོ་རང་ཚོ་ལ་རང་དབང་ཡོད་མ་རེད་བ། དྲང་པོ་ཞུ་བ་ན་རེད་བ། དཔེ་བྱས་ན་ད་བལ་ཡུལ་ནང་གི་གནས་སྟངས་བྱས་ན་རང་དབང་ཟེར་མཁན་ཡོད་མ་རེད། འཁྲུངས་སྐར་སྲུང་བརྩི་སོགས་པ་དང་ལོ་གསར་དེ་འདྲ་གྲ་རྒྱས་པོ་དང་སྔོན་མ་ནང་བཞིན་གྱི་1996་སྔོན་ནང་བཞིན་ཡོད་མ་རེད། ད་རེས་ཁ་སང་ནེ་པཱལ་འདྲ་བོ་ཆ་བ་ན་ནེ་པཱལ་འདྲ་བོ་བྱས་ན་ད་དྲང་པོ་ཞུས་ན་བོད་ཀྱི་རྒྱལ་དར་ཅིག་འཕྱར་ས་ཡོད་མ་རེད། དྲང་པོ་ཞུས་ན་རེད་བ། ཨ་ནི་Free Tibet T-shirt དེ་འདྲ་གོན་ས་ཡོད་མ་རེད། Save Tibet གོན་ས་ཡོད་དེ་འདྲ་ཆགས་ཡོད་མ་རེད་ད། རེད་བ། ད་བོད་ནང་ད་ཨ་ཅང་ཅང་། བོད་ཀྱི་རྒྱལ་དར་ད་ཕར་གཡུག་ཤོག་སོ་སོ་གི་ཁྱིམ་ཚང་ནང་ལ་ཡ་ང་རང་ཚོ་སྐྱབས་མགོན་དོན་གྱི་བདག་པོ་གོང་ས་མཆོག་གི་སྐུ་པར་བཤམས་ས་བྱས་ཡོད་མ་རེད། ད་རྣམ་པ་ཚོ་མཁྱེན་གསལ་རེད་བ། རང་དབང་མེད་དུས་གང་ལ་ཡ་ག་འདྲ་བྱེད་དགོས་རེད། དེ་ནི་ང་རང་ཚོ་ཕྱི་རྒྱལ་ལ་ཡོད་པའི་དམིགས་བསལ་གྱི་ཨ་རི་དང་ཁེ་ན་ཌ། ཡུ་རོབ། དེ་ནང་བཞིན་གྱི་ཨོ་སི་ཀྲེ་ལི་ཡ་ཡོད་པའི་ནི་ང་རང་ཚོ་གི་ནི་དེའི་ཉིན་མོ་དེ་ལ་ང་རང་ཚོ་ཅིག་ག་ཟེར་བ་ད། ཁ་བཙུམ་བསྡད་ན་ཟེར་ན་འདྲ་འདུག་མིག་བཙུམ་ཟེར་ན་འདྲ་འདུག་ཨ་ནི་ཧ་གོ་ན་མ་གོ་མདོག་མདོག་བསྡད་ན་འགྲིག་གི་འདུག་པས་བསམ་པ་རེད་ཅིག་རེད་བ། སྤྱི་བཏང་གི་དེའི་ཉིན་མོ་དེ་ལ་ཡ་ང་ཚོ་ས་གནས་སན་ཧྥ་རན་སི་ཀོ་འདྲ་བོ་བྱས་ན་གཞོན་ནུ་གི་ལས་འགུལ་ཅིག་འདུག་རེད་བ། ཁོང་གི་རྣམ་པ་འདྲ་བོ་ཅིག་ལས་འགུལ་ཅིག་འདུག་དཔེ་ཡག་པོ་རེད་རེད་བ། མཉམ་དུ་འདུག་སེ་ལས་འགུལ་སྤེལ་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་དང་ཆབས་ཅིག་དམིགས་བསལ་གྱི་ཨ་ནི་ནིའུ་ཡོག་གི་གཞོན་ནུ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་ཚོ་ལ་ཡིན་ན་ཐུགས་རྗེ་ཆེ་ཞུ་གི་ཡོད། གང་ལ་ཟེར་དུས་གང་ལ་ཡ་སྤྱི་བཏང་གི་ཕྱི་ཟླ་12་ཀྱི་ཏ་རིག་10་ཉིན་མོ་དེ་ལ་ཡ་ཁོ་རང་ཚོ་གི་ལས་འགུལ་དུ་ཕར་ན་རེད་བ། ནིའུ་ཡོག་ལ་ཡ། ཨ་ནི་ཁ་སང་ང་ཚོ་ཚོགས་འདུ་མཉམ་ཞུགས་ཁག་ལ་ཡ་ཚོགས་གཙོ་ཁོ་རང་ཚོ་གཙོས་པའི་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ཡ། ཨ་ནི་ཁྱེད་རང་ཚོ་གི་དེ་འདྲའི་གཞི་རྒྱ་ཆེ་བའི་ལས་འགུལ་ཡིན་ན་ང་ཚོ་ལས་འགུལ་སྤེལ་གྱི་མེད། ང་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་ཅིག་སྤེལ་གྱི་ཡིན། ཞལ་བཞེས་གནང་སོང་རེད་བ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། རེད་བ། ང་ཚོ་བོད་གངས་ལྗོངས་བོད་ཀྱི་འཐབ་གྲོགས་ཡོངས་ཀྱི་ཚབ་ཞུས་ནས་རྣམ་པ་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། རེད་བ། དེ་དང་མཉམ་དུ་དེ་ནས་དམིགས་བསལ་ཚོས་རྣམ་པ་ཚོས་ཞུ་ཡ་ཅིག་ལ་ད་ལན་ང་ཚོ་ལས་འགུལ་འདི་བྱང་ཨ་རི་བོད་མི་ཡོངས་ལ་ཡ་རྒྱབ་སྐྱོར་དང་དེ་ག་ནང་བཞིན་མཉམ་ཞུགས་གནང་རོགས་གནང་། རེད་བ། དེ་གཟའ་ཉི་ལྷག་པ་འདི་ལ་ཉི་མ་གཅིག་དམིགས་བསལ་གྱི་ནིའུ་ཡོག་བཞུགས་མཁན་ཚོ་ལ་ཡ་ཉི་མ་གཅིག་ཡིན་ནས་དགོངས་པ་ཞུས་ནས་རེད་བ། དེ་ཉིན་མོ་དེ་མཉམ་ཞུགས་གནང་ཐུབ་ན་དངོས་གནས་ང་རང་ཚོ་བོད་སྤྱི་པའི་གི་དོན་ལ་བོད་རྩ་དོན་གྱི་དོན་ལ་ཡ་གཅིག་ནང་བཞིན་གྱི་སོ་སོ་གི་ཁེ་ཕན་ཐོག་དེ་འདྲ་སྐྱེལ་མ་རེད་བ་སྤྱི་བཏང་གི། དེ་ནས་ང་ད་དེ་ག་ནང་བཞིན་ས་གནས་ང་ཚོ་སན་ཧྥ་རན་སི་སི་ཀོ་ང་ཚོ་མི་གཉིས་ང་རང་དང་བཅས་པ་དེ་ནི་ང་ཚོ་ཕྱག་རོགས་སྐལ་ལྡན་ཚེ་རིང་ལགས་འདུག་སེ་ཕེབས་ཀྱི་ཡོད་རེད། སོ་སོ་གི་དུས་ཚོད་དང་ཚང་མ་བསྟུན་ནས་རེད་བ། ཨ་ནི་འདུག་སེ་འཐབ་རྩོད་ཀྱི་དོན་ལ་ཡ། དམིགས་བསལ་དེ་ག་རང་ཆེད་དུ་ཅིག་ནིའུ་ཡོག་ལ་བཅར་གྱི་ཡོད་རེད་བ། དེ་ཡིན་དུས་ག་ལ་ཡ། དེ་ཡིན་དུས་ག་ལ་རྣམ་པ་ཚོ་གིས་དེ་ག་ནང་བཞིན་དགོངས་པ་བཞེས་ནས་ད་ལན་ཡིན་གཅིག་མིན་གཅིག་ཅིག་མཉམ་ཞུགས་གནང་རོགས་གནང་ཞུ་ཡིན། དེ་ཉིན་མོ་དེ་རེད་བ། ཨ་ནི་ང་ཚོ་དེ་ད་ལན་ཡག་པོ་བྱུང་ཐུབ་པ་ན་མ་འོངས་པ་ལ་ང་རང་ཚོ་གཞོན་སྐྱེས་ཚོ་ལ་ཡ། མིག་དཔེ་བཟང་པོ་ཅིག་དང་འཐབ་རྩོད་ཀྱི་ཐོག་ལ་ཡ། དེ་ག་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་རྣམ་པ་ཚོ་གི་ལས་འགུལ་དེ་འདྲ་སྤེལ་བའི་སྐབས་དང་དེ་ག་ཐོག་གི་ཨ་ནི་བུད་མེད་རེད། དེ་ག་ནང་བཞིན་གྱི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་སུ་འདྲ་ཅིག་གིས་ནིའུ་ཡོག་ལ་ལས་འགུལ་སྤེལ་བ་ན་མཉམ་ཞུགས་གནང་གི་རེད་བསམ་པ་ཅིག་སོ་སོའི་ངོས་ནས་ཡ་དེ་འདྲ་ཅིག་གཞོན་སྐྱེས་ཚོ་ལ་ཡ་ཅིག་མིག་དཔེ་བཟང་པོ་ཅིག་དང་དེ་ག་ནང་བཞིན་སྣེ་ཞིག་ཁྲིད་ཐུབ་ཀྱི་རེད་བསམ་པ་ཅིག་སོང་གིས་ད་ལན་འདུག་ཅིག་སོ་སོའི་ངོས་ནས་འགན་ཟེར་ན་འདྲ་འདུག་འགོ་བཙུགས་ན་ཟེར་ན་འདྲ་འདུག་རེད་བ། དེ་འདྲ་བྱས་པའི་ནང་ཚོ་འཐབ་གྲོགས་ཡོངས་ཀྱིས་ད་ལན་ནུས་པ་མཉམ་རུབ་ཀྱི་ཐོག་ནས་ཟེར་ན་འདྲ་འདུག་རེད་བ། ད་ལན་དེ་ནིའུ་ཡོག་ལ་ཡ་ཚོགས་པ་སྐྱིད་སྡུག་དྲུག་ཟེར་ན་འདྲ་འདུག་འདུག་ཅིག་ཁྲིད་ཐུབ་པ་ཅིག་ཟེར་བ་མཉམ་རུབ་ཀྱི་ཐོག་ནས་ཡ་འདུག་ཅིག་གོ་སྒྲིག་ཅིག་སྤེལ་ཐུབ་པ་ཅིག་བྱུང་སོང་ཞུ་ཡིན། ཨ་ནི་དེ་ནང་བཞིན་གྱི་ང་ཚོ་གི་གོ་སྒྲིག་ཚོགས་ཆུང་ངོས་ནས་ཡ་བོད་རིགས་སྤྱི་མཐུན་ཁག་ཚོགས་པ་ཁག་ཚང་མ་ལ་ཡ་འདུག་ཅིག་ཕྱག་བྲིས་ཤིག་ཕུལ་བཞག་ཡོད་རེད། མཉམ་ཞུགས་དང་བཅས་པའི་རྒྱབ་སྐྱོར་གནང་རོགས་གནང་ཞུ། དེ་ག་ནང་བཞིན་གྱི་ང་ཚོ་བྱང་ཨ་རི་གི་ང་རང་ཚོ་དོན་གཅོད་ལ་ཡ་འདུག་ཅིག་ཕུལ་བཞག་ཡོད་ཕུལ་གྱི་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་གཏམ་བཤད་ཀྱི་འདུག་ཅིག་ང་ཚོ་མཛད་རིམ་ཞིག་བཟོས་བཞག་ཡོད་རེད། དེ་གའི་ཆ་ལ་ང་ཚོ་གི་མི་སྣ་གལ་ཆེན་ཁག་ལ་ཡ་འབྲེལ་བ་ཞིག་ཕུལ་བཞག་ཡོད། ད་ལྟའི་ཆ་ལ་ཡ་ནིའུ་ཡོག་གི་ཀའུན་སིལ་མེམ་པར་གྱི་འདུག་ཅིག་ཞལ་བཞེས་ཐོབ་སོང་། ཐུགས་རྗེ་ཆེ་གནང་ཞུ་གི་ཡོད། རེད་བ། དེ་ག་ནང་བཞིན་གྱི་ད་ཇིམ་མེག་གྷ་ཝར་ན་ཁོ་རང་ལ་ད་ཀོང་གྷི་རེ་སི་མེན་ཁོ་རང་དེ་ཉིན་མོ་དེ་ལ་ཡ་འོས་བསྡུ་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་ཁོ་རང་ཚོ་རེད་བ། དེ་ཉིན་མོ་དུས་ཚོད་ཅིག་སྟབས་མ་ལེགས་པ་མི་འདུག་ག་ལ་ཡ་ཁོ་རང་གི་དགོངས་སེལ་དང་ཞུས་པ་འདྲ། ཁོ་རང་གི་དེ་གའི་ཐོག་ལ་ཡ་ང་ཚོ་ལ་ཡ་བསྔགས་བརྗོད་དང་འདུག་ཅིག་འཚམས་འདྲི་ཅིག་ཕེབས་སོང་། ཐུགས་རྗེ་ཆེ་གནང་ཞུ་གི་ཡིན། དེ་ག་ནང་བཞིན་གྱི་རབ་དང་རིམ་པ་དེ་ནི་ང་རང་ཚོ་གི་ད་མི་སྣ་གལ་ཆེན་མང་པོ་ཞིག་ལ་འབྲེལ་བ་ཞུས་བཞག་ཡོད། འབྲེལ་བ་ཞུས་པའི་གཞིར་བཟུང་གིས་ང་ཚོ་བྱས་ལ་ཡ་ཞལ་བཞེས་ཐོབ་པ་ལ་ང་ཚོ་དེ་ག་ཚོའི་དྲ་རྒྱའི་ཐོག་ནས་ཡ་རྣམ་པ་ཚོ་ལ་ཡ་འཆམ་པོ་ཞུས་ཤོག་དེ་ཡིན་དུས་གང་ལ་ཡ། ད་མཐའ་མའི་ཞེ་དྲག་ཞུ་མི་དགོས་པའི་ཐོག་ནས་དུས་ཚོད་ཞེ་དྲག་ལེན་མི་དགོས་པའི་ཐོག་ནས་ཨ་ནི་ད་ལན་དམིགས་བསལ་གྱི་བྱང་ཨ་རི་ལ་བཞུགས་པའི་དེ་ག་ནང་བཞིན་ཁེ་ན་ཌ་ནས་ཕེབས་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་འདུག་ཅིག་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། རྒྱབ་སྐྱོར་རྣམ་པ་དང་བསྟུན་ནས་རེད་བ། ང་ཚོ་གཟའ་ལྷག་པ་དེ་ད་ལོ་དམིགས་བསལ་གྱི་December10་རེད་བ། དེ་ཡིན་དུས་གང་ལ་ཡ་རྣམ་པ་ཚོ་གི་ཨ་ནི་རྒྱབ་སྐྱོར་དང་གཙོས་པའི་འདུག་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལོ་ཨ་ནི་ཕྱི་ཟླ་12་ཏ་རིག་10་རེས་གཟའ་ལྷག་པ་ནིའུ་ཡོག་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས།